ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་གུས་པ་ཀརྨ་ལེགས་སྒྲོན། ད་ད་རེས་ངེད་ཀྱི་བརྙན་ཐུང་འདི་ད་ལྟ་དེ་ཨ་ཅག་ཕུ་དགེ་མ། ད་འདི་ང་ཚོ་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་ཟུར་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་སྔོན་མ་བོད་ཕྲུག་ཁྱིམ་སྡེ་ཆུང་དུས་ནས་བོད་ཕྲུག་ཁྱིམ་སྡེ་ལ་ཡོད་མཁན་མཁྱེན་གསལ་བདག་པོ་རེད། ད་འདི་ང་རང་ཚོ་བོད་ཕྲུག་ཁྱིམ་སྡེ་ད་ང་ལས་ལོ་རྒན་པ་ཧ་ལམ་ཚང་མས་ངོ་ཤེས་ཀྱི་རེད་བསམ་གྱི་འདུག་རེད་བ། ཨ་ནི་ད་རེས་ངེད་ཀྱིས་འདི་བརྙན་ཐུང་འདི་བཟོ་དགོས་རྒྱུ་མཚན་གཙོ་བོ་ནི་ཨ་ནི་ད་ལྟ་ཨ་ཅག་ཕུ་དགེ་མ་དང་ཁོ་རང་གི་ད་བཟའ་ཟླ་དུད་འགྲོ་མཉམ་དུ་ལ་ཡང་ཁོ་རང་གཉིས་ལ་བུ་གཅིག་འདུག་བ། བུ་དེ་མིང་ལ་བསྟན་འཛིན་སྐལ་ལྡན། ཁོ་རང་རེད་དེ། བུ་དེ་བསྟན་འཛིན་སྐལ་ལྡན་ཟེར། ཨ་ནི་ཁོ་རང་གིས་སྤྱིར་བཏང་བརྙན་ཐུང་དེ་འདྲ་བཟོས་དཔེ་དགའ་བོ་འདུག་བ། ཁོ་རང་བརྙན་ཐུང་བཟོས་དཔེ་དགའ་བོ་འདུག་བརྙན་ཐུང་དེ་བརྙན་ཐུང་དཔེ་ཡག་པོ་བཟོ་གི་འདུག་ཁོ་རང་གི་ཕ་མ་གཉིས་ཀྱི་བྱམས་སྐྱོང་གནང་སྟངས་དང་ཁོ་རང་གི་ཕ་མ་གཉིས་ལ་བརྩི་བཀུར་ག་འདྲས་ཡོད་མེད་དང་དེ་འདྲའི་སྒང་ལ་བཟོས་གནང་གི་འདུག་ར། འདི་ངས་ཡག་པོ་དཔེ་མཐོང་སོང་། ཨ་ནི་སྤྱིར་བཏང་གི་ད་ཅིག་གི་ཁོ་རང་ད་ལྟ་བརྙན་ཐུང་དེ་བཟོས་ནས་ད་ལོ་ཁ་ཤས་འགྲོ་གི་ཡོད་ས་རེད་ར། ཡིན་ནའི་ཁོ་རང་ལ་ད་ལྟ་བརྙན་ཐུང་གི་དེ་ཅིག་ག་རེ་དགོས་རེད། མཆན་རྒྱག་མཁན་དེ་ཉུང་ཉུང་ཡོད་ས་རེད། ཨ་ནི་ཅིག་གི་ད་ལྟ་དེ་སབ་སི་ཀ་རེབ་ཟེར་གི་འདུག་ཨིན་ཇི་གི་སབ་སི་ཀ་རེབ་བྱེད་མཁན་དེ་ཞེ་དྲག་མི་འདུག་ངས་ད་ལྟ་མཆན་ནང་ལ་ཅིག་བལྟས་ན་ར་བ། ཁོ་རང་ད་ལྟ་སབ་སི་ཀ་རེབ་དེ་845་འདུག་བ། དེ་ཡིན་དུས་ཙམ་པ་ནས་ཨ་ནི་ད་ལྟ་ངེད་ཀྱིས་རྐང་ཚོ་བརྙན་ཐུང་བཟོ་དགོས་རྒྱུ་མཚན་གཙོ་བོ་ག་པར་ཐུག་གི་འདུག་ཟེར་ན། ཨ་ནི་ང་གི་འབོད་སྐུལ་དང་སྦྲགས་ཡིན། ཨ་ནི་བོད་ཕྲུག་ཁྱིམ་སྡེ་སློབ་ཕྲུག་ཟུར་པ་ཨ་ནི་ང་ཚོ་ད་ངོ་ཤེས་པ་ཅིག་གི་ད་ཨ་ཅག་ཕུ་དགེ་མ་ད་ངོ་མ་ཤེས་མཁན་ཧ་ལམ་ཡོད་མ་རེད་བསམ་གི་འདུག་ང་ཚོ་བོད་ཕྲུག་ཁྱིམ་སྡེ་ཕྲུ་གུ་རྒན་པ་ཚོ་མང་ཆེ་རེད་བ། དེ་ཡིན་དུས་ཙམ་པ་ནས་ཁོ་རང་སློབ་གྲྭ་ཡོད་སྐབས་དུ་ཁོ་རང་ལ་བུ་མོ་ཉམ་ཆུང་ཅིག་རེད་རེད་བ། ཨ་ནི་དེ་གའི་མི་ཚང་ཡང་མི་ཚང་ཉམ་ཆུང་རེད། ཨ་ནི་མི་ཚེ་དེ་མི་ཚེ་སྤོ་ཡས་དེ་མི་ཚང་དཔེ་ཉམ་ཆུང་གི་མི་ཚང་མི་ཚེ་སྤོ་མཁན་ཅིག་གང་ཟག་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་གཉིས་ལ་པཱ་ལགས་དཔེ་ཡག་པོ་ཞིག་འདུག་བ། པཱ་ལགས་དེ་གཉིས་བཅས་ཚང་མ་གནས་ཁྲིད་གནས་སྐོར་ཁྲིད་བྱས་ད་ལྟ་ཅིག་གི་པཱ་ལགས་དེ་ཁོང་རང་དགུང་ལོ་བགྲེས་པོ་ཡིན་ནའི་ལྷ་ས་ལ་དྭགས་དང་དུ་རྒྱལ་བ་རིན་པོ་ཆེ་ཕེབས་ཡོད་དུས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་བྱིན་རླབས་ཅིག་ཐོབ་ན་བསམ། དེ་འདྲའི་གི་གནས་ཅིག་མཇལ་ཐུབ་ན་བསམ། ཁོ་རང་བུ་དེ་དང་མཉམ་དུ་བུ་དེ་དཔེ་བུ་ཡ་རབས་སྤྱོད་བཟང་། ཁོ་རང་ཕ་མ་གཉིས་ལ་ཡང་ཅིག་གི་བརྩི་བཀུར་ཡོད་པ་དང་དེ་ནི་ཕ་མ་གཉིས་ཀྱི་མཉམ་དུ་ལ་ཡང་ག་པར་འགྲོ་ན་ཕ་མ་གཉིས་མཉམ་དུ་འགྲོ་དེ་ཧ་ལས་པའི་གི་དེ་ནི་སྤུ་གུ་ཡག་པོ་ཡིན་པ་དེ་དེ་ནས་ཅིག་ད་ཧ་ལམ་ད་མ་བཤད་ཐུབ་ཡ་ཅིག་ཡོད་རེད་བསམ་གི་འདུག་རེད་བ། དེ་ཡིན་དུས་ངེད་ཀྱི་འབོད་སྐུལ་གཙོ་བོ་དེ་ག་ཡིན་ཟེར་ན་ད་ང་རང་ཚོ་བོད་ཕྲུག་ཁྱིམ་སྡེ་ཁོ་རང་ཅིག་ལ་ཡ་ཨ་ནི་བོད་ཕྲུག་ཁྱིམ་སྡེ་ཟུར་པ་ད་ང་རང་ཚོ་ངོ་ཤེས་པ་ཚང་མས་ཀྱི་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། བསྟན་འཛིན་སྐལ་ལྡན་ལགས་ཁོ་རང་དཔེ་དགའ་བོ་བྱེད་ཀྱི་འདུག་རེད་བ། ཁ་སང་ང་རང་ཁོ་རང་ལ་ཡ་གཅིག་གི་སབ་སི་ཀ་རེབ་བྱས་ཡིན་ཟེར་ཁོ་རང་དཔེ་དགའ་མོས་བྱས་སོང་། ཁོ་རང་ཚོ་ཡིས་ཐུགས་རྗེ་གནང་དང་ཐུགས་རྗེ་གནང་ཟེར་དེ་འདྲས་ཀོ་མེན་དེ་འདྲས་བཏང་བྱེད་ཀྱི་འདུག་རེད་བ། ཨ་ནི་ཁོ་རང་དཔེ་དེ་ལ་དོ་སྣང་ཆེན་པོ་འདུག་ཨ་ནི་ཁོ་རང་བརྙན་ཐུང་ད་དུང་མུ་མཐུད་ནས་མང་པོ་བཟོ་ཡས་ཀྱི་ཁོ་རང་ཡང་དམིགས་ཡུལ་ཆེན་པོ་འདུག་དེ་ཡིན་དུས་ད་ཁོ་རང་རྒྱབ་སྐྱོར་གྱི་རྣམ་པ་དེ་ད་ད་ལྟ་ཏོག་ཙམ་མེད་པ་དུས་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡས་ཡིན། ང་ཚོ་བོད་ཕྲུག་ཁྱིམ་སྡེ་གི་གཅིག་གི་ད་བྱུང་ན་ཨ་ནི་ཁོ་རང་ལ་ཡང་རྔན་པ་དེ་འདྲས་ཕུལ་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ར། ཁོ་རང་པཱ་ལགས་ཨ་མ་ལགས་གཉིས་དགུང་ལོ་བགྲེས་པོ་རེད་དོ། ཨ་ནི་ཨ་ཅག་ཕུ་དགེ་མ་གཉིས་ཀྱི་དགུང་ལོ་ཆེན་པོ་བྱས། འདི་ག་ལ་གཅིག་བྱས་ག་ལ་པཱ་ལགས་དགུང་ལོ་ཆེན་པོ་བྱས། འདི་ག་ལ་གཅིག་གི་ང་ཚོ་བོད་ཕྲུག་ཁྱིམ་སྡེ་གཅིག་པ་ཡིན་དུས་ཚང་མས་ཀྱི་དེ་འདྲས་གཅིག་གི་ད་གཅིག་གི་ཁོ་རང་ལ་ཡང་སཔོར་ཊི་དང་ཡང་གཅིག་གི་པཱ་ལགས་ཨ་མ་ལགས་གཉིས་ལ་ཡང་གཅིག་གི་གཅིག་རྔན་པ་འདྲ་བོ་དེ་འདྲས་བཏང་སོང་ན་དེ་འདྲས་ཅིག་ལ་ཕུལ་སོང་ན་ངས་རྔན་པ་དེ་ནོར་ཡོད་མ་རེད་བསམ་གྱི་འདུག་ར། ཁོ་རང་གཉིས་ཉམ་ཆུང་རེད། དངོས་གནས་མི་ཚེ་ཉམ་ཆུང་སྤེལ་བཅུག་གི་རེད། དེ་ངེད་ཀྱིས་ཧ་ལམ་བཤད་ན་འགྲིག་གི་ཡོད་རེད་བསམ་གྱི་འདུག་གང་ཟེར་ན་ང་ཚོ་ད་བོད་ཕྲུག་ཁྱིམ་སྡེ་སྤུ་གུ་ཚང་མ་གིས་དེ་འདྲས་ཧ་གོ་གི་ཡོད་རེད་ར། ཨ་ཅག་ཕུ་དགེ་མ་ག་འདྲས་ཅིག་ཡོད་རེད་བ། འདི་ཡིན་དུས་ཙམ་པ་ནས་ངེད་ཀྱིས་ད་རེས་དངོས་གནས་ཀྱི་སེམས་པ་མི་མ་བཟོད་ནས་གཅིག་གི་ཡང་ཁྱེད་རྣམ་པ་ཚང་མ་བོད་ཕྲུག་ཁྱིམ་སྡེ་སློབ་ཕྲུག་ཟུར་པ་ཚང་མས་ཀྱང་འདི་ལ་སབ་སི་ཀ་རེབ་གནང་རོགས་གནང་ཞུ་ཡ་ཡིན། སབ་སི་ཀ་རེབ་ཟེར་ཏེ་གནང་རོགས་གནང་ཞུ་ཡ་ཡིན། ཁོ་རང་ལ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན། ད་དེ་དངོས་གནས་ཏན་ཏན་ཁོ་རང་ལ་དཔེ་ཐུགས་ཕན་ཆེན་པོ་གསོས་ས་རེད་ར་བ། ཁོ་རང་མི་ཚང་ཉམ་ཆུང་ཡིན་དུས་ཨ་ནི་བུ་དེ་གས་གཅིག་གི་བརྙན་ཐུང་ཡུ་ཊུབ་ཀྱི་བརྙན་ཐུང་གཅིག་གཅིག་གི་བཟོ་འདོད་ཀྱི་འབད་བརྩོན་གནང་དུས་དེ་ལ་ཡང་ང་ཚོ་རྒྱབ་སྐྱོར་བྱས་ཏེ་དཔེ་གལ་ཆེན་པོ་མཐོང་ས་ར། དེ་ཙམ་པ་ནས་ཨ་ནི་ཨ་ཅག་ཕུ་དགེ་མ་ལབ་ན་ཁོ་རང་རེད་ཧ་གོ་གི་རེད་ད་ཚང་མས་མཁྱེན་གསལ་རེད་བ། དེ་ཙམ་པ་ནས་ཨ་ནི་རྒྱབ་སྐྱོར་གང་མང་མང་གནང་རོགས་བྱས། ད་ད་ལྟ་ཁོ་རང་ལ་དྭགས་ལ་མང་པོ་ཞུ་ཅིག་ག་ཚོད་རེད་བརྙན་ཐུང་མང་པོ་བཟོས་ཤག་བརྙན་ཐུང་བསྟན་ཡིན། བརྙན་ཐུང་ཧ་ལས་ཡག་པོ་འདུག་ར་བ། ཁོ་རང་སྙིང་རྗེ་པཱ་ལགས་ཨ་མ་ལགས་དཔེ་བརྩི་བཀུར་ཡག་པོ་འདུག་ཨ་ནི་པཱ་ལགས་ཨ་མ་ལགས་ག་པར་འགྲོ་ན་མཉམ་དུ་འགྲོ་གི་འདུག་ར་བ། ཨ་ནི་དེ་འདྲའི་གནང་མཁན་ད་གང་ལྟར་དེང་སང་སྤུ་གུ་དེ་འདྲའི་བྱེད་མཁན་དཔེ་ཉུང་ཉུང་འདུག་བ། དེ་ཡིན་དུས་ཙམ་པ་ནས་ཨ་ནི་ད་ང་རང་གི་གཅིག་གི་བརྙན་ཐུང་ངེད་ཀྱི་དྲ་གྲོགས་བརྙན་ཐུང་ད་ང་ལ་ཡ་གཅིག་གི་ཡུ་ཊུབ་ཆུང་ཆུང་ཅིག་ཡོད་རེད། དེ་ནང་ལ་ཡ་ང་ལ་རྒྱབ་སྐྱོར་བྱེད་མཁན་ཅིག་ཡོད་རེད། དེ་རྒྱབ་སྐྱོར་བྱེད་མཁན་དེ་ཚང་མས་ཀྱི་ཨ་ནི་སྐུ་མཁྱེན་ཁོ་ལ་རྒྱབ་སྐྱོར་ཞིག་གནང་སོང་ན་ངས་དཔེ་སྙིང་ཐག་པ་ཐུགས་རྗེ་གནང་ལབ་ཡ་ཡིན། ཁོ་རང་དངོས་གནས་ཀྱི་སྙིང་རྗེ་ད་ཕ་མ་ཉམ་ཆུང་སྤུ་གུ་ཡིན་དུས་དེ་ནས་གཅིག་གི་ང་ཚོ་ཉམ་ཆུང་དེ་ཚོ་ལ་རྒྱབ་སྐྱོར་བྱེད་ཡ་དང་རོགས་པ་བྱེད་ཐུབ་ན་གལ་ཆེན་པོ་རེད་བསམ་གྱི་འདུག་ར་བ། ཨ་ནི་འདི་གཅིག་ང་ཞུ་སྙིང་བྲོ་སོང་ར་བ། ང་ད་རེས་རྐང་བཙུགས་ནས་བརྙན་ཐུང་བཟོ་དགོས་རྒྱུ་མཚན་དེ་འདྲ་རོ་ཆགས་སོང་ར་བ། ཁོ་རང་གི་གཅིག་གི་ག་ལ་བ་ད་གཅིག་གི་ལ་དྭགས་ཀྱི་ད་གཅིག་གི་ག་བ་ཡིན་ན་ལ་དྭགས་ད་ཕྱོགས་ག་བ་ཡིན་ན་ཁོ་རང་གི་བརྙན་ཐུང་བཟོས་བྱས་ར་བ། ཧ་ལས་པའི་ཡག་པོ་བཟོས་བྱས་བརྙན་ཐུང་དེ་ཚོ་དཔེ་ཡག་པོ་འདུག་ར་བ། ཁོ་རང་གི་དངོས་གནས་ ཨ་ནི་པཱ་ལགས་ལ་གཉིས་ཆ་ལོ་གཉིས་བྱས་སྨན་སྐོར་དངོས་གནས་ཡག་པོ་ཁྲིད་སོང་། ཁོ་ར་པཱ་ལགས་དགུང་ལོ་ག་འདྲ་ཆེན་པོ་འདུག་དེ་ལྟ་ད་དེ་གོམ་པ་རྒྱག་ཡག་མ་འགྲོ་དཀའ་ལས་རྒྱག་རི་དང་པུ་ར་ཡག་གོམ་པ་རྩེ་བར་དུ་པུ་ར་གོམ་པ་རྒྱག་འགྲོ་ཡ་དང་ཅིག་ཁོ་རང་གཉིས་ཕྱག་མཆོད་འབུལ་བྱས་ཡ་དང་ད་དངོས་གནས་ཡག་པོ་རོ། ཨ་མ་ནི་བུ་མོ་འདི་ཚོ་རོ། ད་དེ་ཁོ་རང་བུ་ལོ་ཆུང་ཆུང་རེད་ཤག་རོ། ཁོ་རང་ཡིན་ནའི་སྙིང་རྗེ་པ་ཕ་མ་དཔེ་བརྩེ་བ་འདུག་བ། ད་དེང་སང་ཕ་མ་དང་སྤུ་གུ་བར་བརྩེ་བ་དེ་ཧ་ལས་པའི་ད་ག་ལ་བར་བརྩེ་བ་ཡག་པོ་ཟེར་དེ་དཔེ་ཉུང་ཉུང་འདུག་བ། དེ་ཡིན་དུས་ཨ་ནི་ཅིག་གི་དེ་འདྲའི་མཐོང་འོང་དུས་ཙམ་པ་དེ་དངོས་གནས་ཅིག་གི་ད་མི་ལ་དཔེ་ལྟ་ས་འདྲ་བོ་ཆགས་ཀྱི་རེད་བསམ་གྱི་འདུག་ར། ཁོ་རང་གཉིས་ཀྱི་བུ་དེ་ལ་ཡ་བུ་དེ་ཡིན་ན་ཁོ་རང་པ་ཕ་མ་ལ་ཡ་ཨ་ནི་ཅིག་གི་བྱེད་སྟངས་དེ་ཚོ་དཔེ་ཡག་པོ་འདུག་ར། དྲང་པོ་ཡིན་ད། ཁ་ཤས་ང་ཚོ་ད་འདྲ་ཡོད་རོགས་དེ་འདྲའི་གི་སོ་སོའི་སྤུ་གུ་ཚོ་ཁ་ཤས་ཕ་མ་ལ་དཔེ་ངོ་ཚ་བྱེད་མཁན་འདྲ་བོ་དང་ཨ་ནི་སྤམ་ཤོར་མཁན་འདྲ་བོ་དེ་འདྲ་ཡོང་གི་ཡོད་རེད་བ། དྲང་པོ་བཤད་ན་དེ་འདྲ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ནས་ཨ་ནི་ཅིག་གི་ད་ལྟ་ཁོ་རང་སྙིང་རྗེ་ག་འདྲ་འདུག་གད་མོ་ཚེ་ཚེ་ལྟ་དང་ཁོ་རང་གད་མོ་ཚེ་ཚེ་དཔེ་ཡོད་རེད་སྙིང་རྗེ། ཁོ་རང་ཡར་མར་ཉན་དུས་དཔེ་དགའ་གི། ཁོ་རང་ཕ་མ་དང་ཁོ་རང་གསུམ་མཉམ་དུ་ཉན་དུས་ཟེར་ནས་རེད་བ། དྲང་པོ་བཤད་ན་ང་དཔེ་ཁོ་རང་བུ་དཔེ་སྣང་བ་འགྲོ་མཐོང་ཟེར་བ་བུ་དེ། ཨ་ནི་བུ་ཡག་པོ་རེད། དྲང་པོ་བཤད་ན་དེ་འདྲ་འདྲ་བོ་རེད་བ། འགྲོ་སོ་སོ་ཕ་མ་མཉམ་དུ་ལ་ཡ་ག་བ་ཕྱིན་ཡར་ཕྱིན་མར་ཕྱིན་ད་ལ་པཱ་ལགས་ག་འདྲའི་པར་རྒྱག་དང་ཨ་ནི། ཨོ་མ་ལ་པད་མ་ཧོ་ཁོ་རང་མི་ཚེ་ཡག་པོ་ཡོང་བ་ཤོག་སྨོན་ལམ་རྒྱག་ཡ་ཡིན། ཨ་ནི་ང་རང་གི་དྲ་གྲོགས་དང་ངའི་གྲོགས་པོ་ཅིག་ང་ལ་ཡང་ནམ་རྒྱུན་ཉེ་ནུ་དགའ་མཁན་དེ་ཚོ་གིས་སྐུ་མཁྱེན་ཁོ་རང་ལ་རྒྱབ་སྐྱོར་ཡིན་གཅིག་མིན་གནང་རོགས་གནང་ཞུ་ཡ་ཡིན། མི་དེ་འདྲའི་འདྲ་བོ་མི་ཉམ་ཆུང་དེ་འདྲའི་འདྲ་བོ་ལ་ཨ་ནི་རྒྱབ་སྐྱོར་གནང་གནང་རོགས། ཨ་ནི་དགེ་བ་ཆེན་པོ་ཡོད་རེད་རོ། ཨ་ནི་སྙིང་རྗེ་ཁོ་རང་ཡིན་ནའི་དཔེ་དགའ་ཚོར་ཡོང་གི་རེད་རོ། ད་ད་ལྟ་ཁོ་རང་གི་ངའི་ལྟ་ཡི་སབ་སི་ཀ་རབ་དེ་845་རེད་ཤག་ད་ལྟ་ངའི་བརྙན་ཐུང་བཟོས་པའི་སྐབས་དེ་རོ། དེ་ཙམ་པ་ནས་ཨ་ནི་ང་ཉི་མ་ཁ་ཤས་ཉི་མ་གཉིས་ནང་ལོགས་ལ་ཡ་ཨ་ནི་ཁོ་རང་གི་1000་ཡར་བརྒལ་ཐུབ་ཡས་ཀྱི་ངའི་གི་འབོད་སྐུལ་དང་སྦྲགས་ཨ་ནི་ཚང་མས་རྒྱབ་སྐྱོར་གནང་རོགས་ཞུ་ཡ་ཡིན། མཆོག་ཏུ་ང་རང་ཚོ་བོད་ཕྲུག་ཁྱིམ་སྡེ་གི་སྤུ་གུ་ཟུར་པ་ཚང་མ་ལ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་གནང་རོགས་ཞུ་ཡ་ཡིན། ད་བུ་རྒན་མ་ད་ད་སྙིང་རྗེ་བུ་རྒན་མ་ང་ཚོ་བོད་ཨ་ཅག་བུ་རྒན་མ་ད་TCV་གི་བོད་ཕྲུག་ཁྱིམ་སྡེ་གི་བུ་མོ་རེད་ར། དྲང་པོ་ད་སྙིང་རྗེ། ད་ཁོ་རང་ཨོ་སི་ལོ་ཆེན་པོ་ཆགས་འདུག་ཨ་སྙིང་རྗེ་ད། དཔེ་ཉམ་ཆུང་ཉམ་ཆུང་རེད། ད་དངོས་གནས་ཁོ་རང་མི་ཚེ་གང་ཚང་ཉམ་ཆུང་ཞིག་འགྲོ་མཁན་རེད་ར། འཚོ་བ་ཉམ་ཆུང་སྐྱེལ་མཁན་ཅིག་རེད་ར། དྲང་པོ་ད་དངོས་གནས་ང་ཚོ་ཧ་གོ་དགོས་ད་འདི་ཚོ། དྲང་པོ་ད་ད་འདི་ཚོ་ཉམ་ཆུང་འདི་ཚོ་ང་ཚོ་རྒྱབ་སྐྱོར་བྱེད་ཡ་ད་ཉམ་ཆུང་ལ་རོགས་པ་བྱེད་ཡ་འདི་དཔེ་གལ་ཆེན་པོ་རེད་ར། གཞན་ཡང་དཀའ་མོ་བེར་ཞིག་མང་པོ་འདུག་ག་ཞིག་ཞེ་བ་ཞིག་མེད་མེད་དུ་ཚོ་བྱེད་མི་སློང་ཁ་ཐུག་ངོ་ཚ་འཛེམ་མེད་རེད་འདུག་བ། དེ་འདྲ་མ་རེད། ཁོ་ཚོ་སློང་རྒྱག་གི་མི་འདུག་གལ་ཁུ་བྱེད་མི་འདུག་ར། དྲང་པོ་ད་སབ་སི་ཀ་རབ་ཅིག་བྱེད་རོགས་བྱེད་ད་རྒྱབ་སྐྱོར་བྱེད་ད་འདི་ཁོ་རང་དགའ་བོ་བྱེད་དུ་ར། སབ་སི་ཀ་རབ་བྱས་ན་ཁོ་གི་མུ་ཤེས་ག་རེ་ན་ན་སྐད་ཆ་ངས་རྐང་ཙམ་ནས་མ་མུ་ཊི་བཟོ་བྱས་ར། ག་ཤ་ང་སྐད་བཤད་དགོས་ར། དེ་ཙམ་པ་ནས་ཨ་ནི་ཁོ་རང་མིང་ལ་བསྟན་འཛིན་སྐལ་ལྡན་རེད་ཤག་ཡུ་ཊུབ་དེ་བསྟན་འཛིན་སྐལ་ལྡན་ཡིན་རེད་ཤག་ར། མིང་བསྟན་འཛིན་སྐལ་ལྡན་བཏོན་ན་ཐོན་གི་འདུག་ར། ཁོ་རང་བཞུགས་ས་དེ་ད་ཀུ་ལུ་དང་མ་ན་ལི་དང་གོ་ཆེར་བཞུགས་གི་ཡོད་ས་རེད་ར། ཁོ་རང་ག་དུས་ནས་བརྙན་ཐུང་འདྲ་མི་འདྲ་དེ་འདྲ་བཟོ་གི་རེད། ང་སྣང་བ་འགྲོ་གི་ཡོད་ར། ཁོ་རང་ཁོ་ནས་དཔེ་སྙིང་རྗེ་མོ་སྤུ་གུ་དངོས་གནས་གད་མོ་ཚེ་ཚེ་གདོང་པ་རྣམ་འགྱུར་ཁོང་ཁྲོ་ཟ་རྒྱུ་དེ་འདྲ་ཅི་མི་འདུག་ཁོ་རང་གད་མོ་ཚེ་ཚེ་ཁོ་རང་ཕ་མ་གཉིས་ག་བ་འགྲོ་ན་དེ་མཉམ་དུ་འགྲོ། ཕ་མ་གཉིས་ལ་ག་བ་རྒྱབ་སྐྱོར་བྱེད་འདི་བྱེད་ཀྱི་འདུག་ར། ཉམ་ཆུང་དེ་འདྲའི་འདྲ་བོ་ལ་མི་ཨ་ནི་སྦྱིན་པ་བཏང་ཡོད་ན་སྦྱིན་པ་དེ་འདྲའི་འདྲ་བོ་བཏང་དགོས་རེད། བསོད་ནམས་བསགས་ཀྱི་རེད་ར། དགེ་བ་ཐོབ་ཀྱི་རེད། ཨ་ནི་ཅིག་གི་རོགས་པ་བྱེད་ན་དེ་འདྲའི་འདྲ་བོ་རོགས་པ་བྱེད་དགོས་རེད། དྲང་པོ་བཤད་ད་མི་དངོས་གནས་མི་ཉམ་ཆུང་དངོས་གནས་མི་ཚང་ཉམ་ཆུང་རེད། ད་དེ་ཚོ་དངོས་གནས་རང་དྲང་པོ་བཤད་ཡིན་ར། ད་ལྷ་བླ་མ་སྐྱབས་སུ་ག་འདྲའི་འགྲོ་འདུག་མཆོད་པ་དང་ག་འདྲའི་ཡག་པོ་བྱེད། དཀོན་མཆོག་དེ་འདྲའི་བརྙན་ཐུང་ཡག་པོ་བཟོས་ཤག་དངོས་གནས་ཁོ་རང་མཇལ་ཁ་འདུག་ཡག་པོ་གནང་སོང་། ཐུགས་རྗེ་ཆེ་ཞུ་ཡས་ཡིན། བསྟན་འཛིན་སྐལ་ལྡན་ལགས་ལ་ང་ད་རེས་དེ་ལ་དྭགས་ཀྱི་དགོན་པ་མང་པོ་ཅིག་ཨ་ནི་མ་མཐོང་རྒྱུ་དེ་འདྲའི་མང་པོ་ཅིག་མཇལ་ཐོག་མཇལ་ཡ་རག་སོང་། འདི་བསྟན་འཛིན་སྐལ་ལྡན་ལ་བཀའ་དྲིན་རང་ཐོག་ནས་ང་མཇལ་ཁ་དེ་འདྲ་ཐོབ་ཡོད་རེད་ར། དེ་ནང་བཞིན་པའི་ཨ་ནི་པཱ་ལགས་དགུང་ལོ་ཆེན་པོ་ཡིན་ནས་ད་ཁྱེད་རང་གིས་བསྟན་འཛིན་སྐལ་ལྡན་གྱིས་དེ་ནས་པཱ་ལགས་ལ་སྙིང་རྗེ་དེ་འདྲའི་གི་གནས་སྐོར་ཁྲིད་པ་དང་ཧ་ལས་པའི་ཁྱེད་རང་བསོད་ནམས་བསགས་ཡོད་རེད། བསོད་ནམས་ཆེན་པོ་བསགས་ཡོད་རེད་ར། ཁྱེད་རང་དང་པཱ་ལགས་ལ་ཚང་མ་ལ་ཡང་ངས་དངོས་གནས་ཅིག་གི་ད་ཁྱེད་རང་ཚོ་མི་ཚེ་བཟང་པོ་དང་མི་ཚེ་ཡག་པོ་དང་དེ་ནས་སྨོན་ལམ་དེ་འདྲ་ཞིག་རྒྱག་འདོད་བྱུང་སོང་། ཨ་ནི་ངེད་ཀྱི་ལགས་ད་འདོད་མཐའ་མ་དེ་ལ་ངས་སྐུ་མཁྱེན་སྐུ་མཁྱེན་ངེད་ཀྱི་བརྙན་ཐུང་གཟིགས་མཁན་ང་ལ་དགའ་མོས་བྱེད་མཁན་འདི་ཚོ་ཡིན་གཅིག་མིན་གཅིག་ཁོ་རང་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན་རེད་བ། འདི་ནང་བཞིན་པའི་བོད་ཕྲུག་དགེ་འདུན་སློབ་ཕྲུག་ཟུར་པ་ཚང་མ་ལོག་གི་དངོས་གནས་སྐུ་མཁྱེན་ད་ད་རིང་ངས་དེ་ཨ་ནི་འབོད་སྐུལ་ཞུ་གི་ཡོད་རེད་བ། ཁོ་རང་ལ་རྒྱབ་སྐྱོར་གནང་རོགས་གནང་། ཁོ་རང་ལ་ཡང་སབ་སི་ཀ་རབ་བྱེད་རོགས་ཅེས་ཞུ་ཡས་ཡིན་རེད་བ། ཨ་ནི་ཁོ་རང་1000་དེ་མགྱོགས་པོ་ཡར་རྒྱས་ཐུབ་པ་དང་ཨ་ནི་ཁོ་རང་གི་བརྙན་ཐུང་དེ་ཡག་པོ་ཡོང་ཡས་དང་མི་མང་མང་པོ་གིས་རྒྱབ་སྐྱོར་གནང་ནས་ཁོ་རང་ལ་ཡང་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན། ཁོ་རང་པཱ་ལགས་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་བསྟན་འཛིན་སྐལ་ལྡན་ལགས་ཁྱེད་རང་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན་རེད་བ། ཨ་ནི་ཁྱེད་རང་བརྙན་ཐུང་དཔེ་ཡག་པོ་བཟོ་གི་འདུག་བརྙན་ཐུང་ཧ་ལས་ཡག་པོ་འདུག་དངོས་གནས་སྤྱི་པར་སྐྱེ་མི་སེམས་ཅན་ཐམས་ཅད་ཚང་མ་ལ་ཕན་པ། ང་རང་ཚོ་དེ་འདྲའི་ཅིག་བླ་མ་མཇལ་དང་ཞི་ལ་ཐོབ་པའི་དེ་འདྲའི་གི་ཨ་ནི་ཁྱེད་རང་གི་ཧ་ལས་པའི་དེ་རྩ་ཆེན་པོ་དེ་འདྲའི་ཅིག་ད་དེ་རྒྱལ་བ་རིན་པོ་ཆེ་ཞལ་མཇལ་ཐོབ་སོང་། ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་མི་མང་ཚང་མས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན་རེད་བ། ང་རང་ཚོ་དེ་འདྲའི་བྱས་ནས་གཅིག་གིས་གཅིག་ལ་ཡ་ཨ་ནི་གཅིག་གིས་རོགས་པ་བྱས་ཏེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཁོ་རང་ཡིན་ན་ཁོ་རང་ལ་ཡ་གཅིག་དེ་འདྲའི་གཅིག་རོགས་པ་བྱས་སོང་ན་ངས་དངོས་གནས་ང་སེམས་དཔེ་དགའ་ཚོར་ཡོང་ས་རེད་རེད་བ། ཨ་ནི་ང་རང་དེ་འདྲའི་གཅིག་ཞུ་འདོད་བྱུང་སོང་། ཨ་ནི་ཚང་མ་ལ་ཡ་ཨ་ནི་གཅིག་གིས་སང་ཉིན་གནངས་ཉིན་ང་ཁོས་ཀྱི་བརྙན་ཐུང་ཡང་བསྐྱར་སླར་ཡང་དགོང་ཁྱེད་སྒུག་བསྡད་ཀྱི་ཡིན་རེད་བ། དེ་དུས་ང་ལྟ་གི་ཡིན། ཁོ་རང་གི་སབ་སི་ཀ་རབ་དེ་ག་ཚོད་འཕར་འདུག་རེད་བ། ངེད་ཀྱི་ཏན་ཏན་ཁོ་རང་ཚོ་གི་བརྒྱ་ཆ་100་ནས་100་ང་རང་གི་ང་ལ་དགའ་མཁན་མི་དེ་གི་ཏན་ཏན་བརྒྱ་ཆ་100་ནས་100་དེ་ལ་རྒྱབ་སྐྱོར་གནང་གི་རེད་བསམ་གྱི་འདུག་ང་ཡིད་ཆེས་ཡོད་རེད་བ། ཁོ་རང་ཚོ་ང་ལ་ཚུར་ལ་ཡིད་ཆེས་ཡོད་རེད། ང་དེ་ནང་བཞིན་ཁོང་ཚོ་ལ་ཡིད་ཆེས་ཡོད། དེ་ཡིན་གཅིག་མིན་གཅིག་ཁོ་རང་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་ཟུར་པ་ཚོ་གི་ཨ་ནི་རྒྱབ་སྐྱོར་གནང་དང་མ་གནང་ཟེར་དེ་ད་ཁོང་རྣམ་པ་སོ་སོ་སོ་དགོངས་པ་བཞེས་ཡ་རེད་རེད་བ། ང་རང་ཚོ་བོད་ཕྲུག་ཁྱིམ་སྡེ་སྤུ་གུ་གཅིག་ལ་ཡང་ཕན་ཐོགས་པ་ཅིག་ལས་ཀ་བྱེད། སོ་སོ་དངུལ་བཏང་དགོས་མ་རེད་རེད་བ། འགྲོ་སོང་བཏང་མ་རོགས་པ་བྱེད་ཟེར་ཡོད་དུས་དངུལ་ཞེ་པོ་བཏང་དེ་འདྲའི་བྱེད་དགོས་མ། སབ་སི་ཀ་རེབ་བྱས་བཅུག་པ་དེ་སོ་སོ་བོད་ཕྲུག་ཁྱིམ་སྡེ་གཅིག་པ་ཡིན་པའི་ཆ་ནས་རྒྱབ་སྐྱོར་བྱེད་བྱས་ནས་སབ་སི་ཀ་རེབ་གནང་རོགས་གནང་ཞུ་ཡ་ཡིན། པཱ་ལགས་དེ་ད་ཁོ་རང་ཚོ་ཚང་མ་ལ་དྭགས་ལ་ད་ལྟ་དཔེ་སྐྱིད་པོ་བྱས་ནས་ཡར་མར་གནས་སྐོར་ཕེབས་དང་ཕེབས་བཞིན་པ་རེད་ཤག་རེད་བ། ད་གསོལ་ཇ་ཞིམ་པོ་ཅིག་མཆོད་རེད་ཤག་ཨ་ནི་ངས་དེ་མཚམས་བཞག་ན་ཏག་ཏག་བྱུང་ཚར། པཱ་ལགས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དཔེ་ཡག་པོ་འདུག་བི་ཌིའོ་བརྙན་ཐུང་དངོས་གནས་ཁོ་རང་ཧ་ལས་རེད་ཤག